Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། དོ་དགོང་བོད་དང་རྒྱ་གར་ལ་དགོང་དྲོ་དང་ཝ་ཤིང་ཊོན་ནས་སྔ་དྲོར་རྒྱང་སྲིང་ཞུ་རྒྱུའི་ཀུན་གླེང་གི་གསར་འགྱུར་ལས་རིམ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་དང་པོ་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་མོ་ཊ་དང་སྨན། གློག་ཀླད་ཆིབ་སི་བཅས་ལ་སྒོ་ཁྲལ་25%གཡས་གཡོན་ལ་བཀལ་རྒྱུ་གསལ་བསྒྲགས་གནང་ཡོད་པ་དེ་ནི་སྒོ་ཁྲལ་བཀལ་རྒྱུའི་ཉེན་བརྡ་གསར་ཤོས་དེ་ཆགས་ཡོད་པ་རེད། དུས་མཚུངས་སྲིད་འཛིན་ཊམ་གྱིས་ཡུ་རོབ་མཉམ་འབྲེལ་གྱིས་ཨ་རིའི་ཚོང་རྫས་ཧ་ལམ་ཉོ་གི་མེད་ཙང་ཕན་ཚུན་ཚོང་དྲང་པོ་ཆགས་མེད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཡང་ཡུ་རོབ་མཉམ་འབྲེལ་གྱི་ཚོང་ལས་སྐུ་ཚབ་མཐོ་ཤོས་མ་རོ་སེབ་ཁོ་ཝིག་གིས་ཁ་སང་ཡུ་རོབ་མཉམ་འབྲེལ་གྱིས་ཨ་རིའི་སྲིད་འཛིན་ཊམ་དང་མཉམ་དུ་གཉིས་ཀར་ཕན་པའི་ཚོང་གི་གན་རྒྱ་འཇོག་འདོད་ཡོད་པ་དང་། སྒོ་ཁྲལ་ཉུང་དུ་གཏོང་རྒྱུ་རབ་བྱུང་ན་མོ་ཊ་གཙོས་པའི་ཚོང་རྫས་གཞན་ལ་སྒོ་ཁྲལ་རྩ་བ་ནས་མེད་པ་བཟོ་རྒྱུའི་གྲོས་མོལ་གནང་འདོད་ཡོད་ཅེས་གསུངས་ཡོད་པ་དང་། ཁོང་གིས་ཨ་རིའི་ཕྱག་རོགས་ཚོ་དང་ཐུག་པའི་སྐབས་ལ་ཕན་ཚུན་ཚོང་དྲང་པོ་དང་རྡོག་ཁྲེས་མཉམ་འཁུར་བྱེད་དགོས། གཉིས་ཀར་ཁེ་ཕན་ཡོད་པའི་གྲོས་འགྲིག་འདོད་ཡོད་ཅེས་གསུངས་འདུག། གཞི་རྩའི་ཨ་རིར་ཚོང་འབྲེལ་བྱེད་མཁན་རྒྱལ་ཁབ་ཆེ་ཤོས་གསུམ་ནི་མེག་སི་ཀོ་དང་ཁ་ན་ཌ། རྒྱ་ནག་བཅས་ཡིན་པ་རེད། ཨ་རིའི་སྲིད་འཛིན་དང་ཡུ་ཀེ་རེན་གྱི་སྲིད་འཛིན་དབར་ལ་ཉེ་ཆར་རིང་ལ་དམག་འཁྲུག་དང་འབྲེལ་ནས་བཀའ་མོལ་གསུང་རེས་གནང་བའི་རྗེས་ལ། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་དགོང་དྲོའི་གསུང་བཤད་གསར་ཤོས་ནང་ལ། ང་ཚོ་སོ་སོའི་རྐང་པ་གཉིས་ཀྱི་ཐོག་ལ་ལངས་ཡོད། ངས་ཡུ་ཀེ་རེན་མི་མང་གི་རྡོག་རྩ་གཅིག་སྒྲིལ་དང་སྙིང་སྟོབས། ང་ཚོའི་མཉམ་ལས་པ་དང་འབྲེལ་ལམ། ཡུ་རོབ་པའི་གདུང་སེམས་མཉམ་སྐྱེད། ཨ་མི་རི་ཀའི་དངོས་ཡོད་ལག་ལེན་བཅས་ལ་བརྟེན་གྱི་ཡོད། གང་ཡིན་ཟེར་ན། ང་ཚོར་ལམ་ལྷོང་བྱུང་དགོས་པ་ལྟར་དུ་ཨ་རིར་ཡང་དེ་བཞིན་དགོས་ཀྱི་ཡོད་རེད། ང་ཚོ་ལམ་ལྷོང་འགྲོ་དགོས་མཁན་གཅིག་པ་ཡིན། ང་ཚོའི་གཅིག་སྒྲིལ་ནི་ང་ཚོའི་མ་འོངས་པའི་མདུན་ལམ་བརྟན་པོ་བཟོ་ཐུབ་པའི་གཞི་རྟེན་དེ་ཡིན། ང་ཚོའི་མ་འོངས་པ་དེ་པུ་ཏིན་དང་མཉམ་དུ་མིན། ཞི་བདེ་དང་མཉམ་དུ་ཡིན་ཞེས་གསུངས་འདུག། ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨུ་རུ་སུ་དང་ཡུ་ཀེ་རེན་ཆེད་ཨ་རིའི་དམིགས་བསལ་སྐུ་ཚབ་ཁིད་ཁེ་ལོག་ཕེབས་ཡོད་པ་དང་། སྐོར་སྐྱོད་དེ་ནི་དོན་ཕན་ལྡན་པ་ཡོང་རྒྱུ་ནི་གལ་ཆེན་པོ་རེད་ཅེས་སྲིད་འཛིན་ཛེ་ལན་སི་ཀིས་གསུངས་འདུག། དེ་ནས་ཨི་སི་རལ་དང་ཧ་མ་སི་དབར་ལ་མི་གཏའ་གློད་གྲོལ་གྱི་གན་རྒྱ་བཞག་པ་ལྟར་དུ་གཟའ་ཕུར་བུའི་ཉིན་ཧ་མ་སི་ཀྱིས་མི་གཏའ་བཙན་ཁྲིད་བྱས་པ་བཞི་ཡི་ཕུང་པོ་རྒྱ་གྲམ་དམར་པོ་བརྒྱུད་ནས་རྩིས་སྤྲོད་བྱས་ཡོད་པ་རེད། ཕུང་པོ་རྩིས་སྤྲོད་བྱས་པའི་ནང་ནས་གཉིས་ནི་མི་གཏའ་བཙན་ཁྲིད་བྱས་པའི་སྐབས་ལ་ཕྲུ་གུ་ཟླ་བ་9ལ་སོན་པ་གཅིག་དང་ཕྲུ་གུ་ལོ་ཆུང་ཞིག་གི་ཕུང་པོ་ཡོད་པ་ནི་ཨི་སི་རལ་གྱི་བི་བཱས་ནང་མི་ནས་ཡིན་པ་རེད། ཧ་མ་སི་ཀྱིས་རྩིས་སྤྲོད་བྱས་པའི་མཛད་སྒོ་དེར་མི་བརྒྱ་ཕྲག་མང་པོ་འཛོམས་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་ལས་ཁུངས་ཀྱིས་རྗེས་སུ་རྒྱ་གྲམ་དམར་པོས་ཨི་ཟི་རལ་གྱི་དམག་སྡེར་ཕུང་པོ་རྣམས་རྩིས་སྤྲོད་བྱས་ཡོད་པ་དང་། ཕུང་པོ་ངོ་ཐག་བཅད་ཆེད་རྒྱལ་ཡོངས་བརྟག་དཔྱད་ལྟེ་གནས་ཁང་ལ་བསྐྱལ་བ་རེད་ཅེས་བརྗོད་འདུག། ཨི་ཟི་རལ་གྱི་བཙན་བཟུང་འོག་ལ་ཡོད་པའི་ནུབ་མཚོ་ཁར་ཨི་ཟི་རལ་གྱི་དམག་གིས་ལས་འགུལ་སྤེལ་བཞིན་པའི་སྐབས་འདིར། ཐུལ་ཁམ་ཟེར་བའི་སྐྱབས་བཅོལ་བའི་སྡོད་སྒར་ལ་ཕ་ལེ་སི་ཐན་བ་ཚོས་རང་ཁྱིམ་གྱི་གནས་སྟངས་རྒྱུས་ལོན་བྱེད་ཆེད་ཕྱིར་ལོག་བྱས་ཡོད་པ་རེད། ཕ་ལེ་སི་ཐན་གྱི་འབྲེལ་མཐུད་ལས་ཁུངས་ལ་འབྲེལ་བ་བྱས་ཏེ་ཕ་ལེ་སི་ཐན་བ་ཚོས་ཨི་ཟི་རལ་གྱི་དམག་མི་ཚོས་ཆུ་ཚོད་2ཀྱི་དུས་ཚོད་སྤྲད་པའི་རིང་ལ་ནང་ནས་ཅ་ལག་འཁྱེར་རྒྱུ་དང་དེ་རྗེས་སྡོད་སྒར་ནས་ཐོན་དགོས་ལབ་སོང་ཅེས་བརྗོད་འདུག། ཕ་ལེ་སི་ཐན་འཛིན་སྐྱོང་གིས་བཤད་དོན་ལ་ནུབ་མཚོ་ཁའི་ཐུལ་ཁམ་སྐྱབས་བཅོལ་བའི་སྡོད་སྒར་གྱི་ཁང་པ་14ཨི་ཟི་རལ་གྱིས་གཏོར་བཤིག་བཏང་ཡོད་པ་དང་། དེ་ནི་གྲོང་ཚོ་དེར་བདུན་ཕྲག་གཅིག་གི་རིང་ལ་ཨི་ཟི་རལ་གྱིས་ལས་འགུལ་སྤེལ་བའི་སྐབས་སུ་ཁང་ཁྱིམ་དང་རྨང་གཞིའི་འཛུགས་སྐྲུན་རྣམས་གཏོར་བཤིག་གཏོང་བའི་ཆ་ཤས་རེད་ཅེས་བརྗོད་འདུག། སྤྱི་ཟླ་དང་པོ་ནས་བཟུང་ཨི་ཟི་རལ་གྱིས་ནུབ་མཚོ་ཁའི་གྲོང་ཁྱེར་ཇི་ནིན་གྱི་སྐྱབས་བཅོལ་བའི་སྡོད་སྒར་ལ་དམིགས་ཏེ་དམག་མི་བརྒྱ་ཕྲག་དང་འཕྲུལ་འཁོར་བཏང་སྟེ་ཁང་པ་རྣམས་གཏོར་བཤིག་དང་ལམ་ཁ་དྲུད་པར་སྐྱབས་བཅོལ་བའི་སྡོད་སྒར་གྱི་མི་ཚང་མ་གནས་སྤོ་རུ་བཅུག་ཡོད་པ་རེད། ཨི་ཟི་རལ་གྱིས་ལས་འགུལ་དེ་ནི་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་དྲག་སྤྱོད་ཚོགས་པ་མེད་པ་བཟོ་ཆེད་ཡིན་ཅེས་བརྗོད་ཡོད་པ་དང་། སྐྱབས་བཅོལ་བའི་སྡོད་སྒར་གཞན་ཞིག་ལ་ཡང་དེ་མཚུངས་བྱས་ཡོད་པ་རེད། དེ་ནས་འཕྲུལ་རིག་ཚོང་ལས་ཁང་ཆེ་ཁག་Microsoft གིས་ཁ་སང་ཆིབ་གསར་པ་ཞིག་ངོ་སྤྲོད་བྱས་པ་དེ་ཡིས་གློག་ཀླད་ནུས་ཤུགས་ཅན་གསར་པ་Quantum Computing ཟེར་བ་དུས་རབས་དེ་ལ་ཕན་ཐོགས་ཆེན་པོ་བྱེད་ཐུབ་ཀྱི་ཡོད་ཅེས་བརྗོད་འདུག། གློག་ཀླད་འཕྲུལ་རིག་ལ་གཞི་རྩའི་ཆ་ནས་འགྱུར་བ་ཆེན་པོ་ཡོང་རྒྱུ་ཡིན་པ་དེ་ནི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རྗེས་སུ་མ་ཡིན་པར་ལོ་ངོ་ཁ་ཤས་ཀྱི་རྗེས་སུ་འབྱུང་རྒྱུ་ཡིན་པ། Google དང་IBM བཟོ་ཚོང་ཁང་གིས་སྔོན་དཔག་བྱས་པ་ལྟར་དུ་Microsoft གི་ཚོང་ལས་ཁང་གིས་ཁ་སང་བརྗོད་ཡོད་པ་རེད། Quantum Computing ཞེས་པ་དེའི་ཁྱད་ཆོས་གཙོ་བོ་ནི་ཁོན་ཊམ་རྣམ་གཞག་གཞིར་བཟུང་སྟེ་རྡུལ་ཕྲ་མོའི་ཁྱད་ཆོས་རྣམས་བེད་སྤྱོད་བཏང་སྟེ་རྒྱུན་ལྡན་གྱི་གློག་ཀླད་ལས་ལྷག་པ་ཚན་རིག་གི་ཞིབ་འཇུག་དང་དབྱེ་ཞིབ་སོགས་རྙོག་འཛིང་སེལ་ཐུབ་རྒྱུའི་ནུས་པ་ཡོད་པ་རེད། སྲོལ་རྒྱུན་གྱི་གློག་ཀླད་ཀྱི་རྨང་གཞིའི་རྒྱུ་ཆ་བིཊ་ཟེར་བ་དང་འདྲ་བར་ཁོན་ཊམ་ཀམ་པིའུ་ཊིང་གི་རྨང་གཞིའི་རྒྱུ་ཆ་ཁིའུ་བིཊ་ཟེར་བ་དེ་ཧ་ཅང་མགྱོགས་པོ་ཡོད་པ་ཞིག་ལ་སྟངས་འཛིན་བྱེད་ཁག་པོ་དང་ནོར་འཁྲུལ་བཟོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་ནི་དེའི་སྐྱོན་ཆ་རེད་འདུག། འོན་ཀྱང་Microsoft གིས་བཟོས་པའི་Majorana 1 chip ཟེར་བ་དེ་ཡིས་ནོར་འཁྲུལ་ཉུང་བ་བཟོས་ཡོད་ཟེར་བ་དང་། དེའི་དཔང་རྟགས་ལ་ཚན་རིག་ཞིབ་འཇུག་གི་ཡིག་ཆ་དེ་ཚན་རིག་དུས་དེབ་Nature ནང་བཏོན་རྒྱུ་ཡིན་ཞེས་བརྗོད་འདུག། མཚམས་འདི་ནས་ང་ཚོའི་དོ་དགོང་གི་ཀུན་གླེང་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དེ་ནས་ང་ཚོའི་དཔེ་ཀློག་གི་ལས་རིམ་དང་དེའི་རྗེས་ལ་དམིགས་བསལ་བཅར་འདྲི་ཟུར་འདོན་ཞེས་པ་ཞིག་གསན་གཟིགས་གནང་རྒྱུ་ཡོད།